ཡུ་ཀེ་རེན་གྱི་དམག་འཁྲུག་དང་ཐའེ་ཝན་མཚོ་ཁུག་གི་ཛ་དྲག་གི་གནས་སྟངས་དེ་གཉིས་ས་ཁུལ་གྱི་ཆ་ནས་བར་ཐག་རིང་པོ་ཡིན་ཡང་། ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཡིག་ཆེན་མོ་ཡེན་སི་ཊོལ་ཊེན་བྷར་གི་ལགས་ནས། ད་ལོ་ཡི་ལོ་འགོ་ཙམ་ལ་ཉི་ཧོང་གི་རྒྱལ་ས་ཊོ་ཁྱོ་ཡི་ནང་ས་ཁམས་ཆབ་སྲིད་ཀྱི་ཐོག་ནས་བལྟས་ན་དེ་གཉིས་བར་ལ་འབྲེལ་བ་ཆེན་པོ་ཡོད་པ་རེད་ཅེས་གསུངས་འདུག། If President Putin གལ་སྲིད་སྲིད་འཛིན་ཕུ་ཊིན་ལ་རྒྱལ་ཁ་ཐོབ་པ་ཡིན་ན། དེ་ཡིས་སྒེར་གཅོད་པ་ཚོའི་དྲག་སྤྱོད་ལ་བརྟེན་ནས་སོ་སོ་ཡི་ཧམ་སེམས་མངོན་འགྱུར་བྱ་ཐུབ་ཀྱི་ཡོད་པའི་བརྡ་སྟོན་ཞིག་ཆགས་ཀྱི་ཡོད་སྟབས། དེ་ནི་ཧ་ལས་པ་ཉེན་ཁ་ཆེན་པོ་རེད། པེ་ཅིང་གིས་གནས་སྟངས་དེ་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། དེའི་ཐོག་ནས་ཁོ་ཚོ་ཡི་མ་འོངས་པ་ལ་སྲིད་བྱུས་འཛིན་ཕྱོགས་ཀྱི་ཐད་ལ་བསླབ་བྱ་ལེན་སྲིད་པ་རེད། གལ་སྲིད་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཞི་ཅིན་ཕིང་གིས་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན། ཨ་རི་དང་ནུབ་ཆིངས་སྒྲིག་འཛུགས་ཀྱང་ཟིང་འཁྲུག་དེའི་ནང་ལྷུང་གི་ཡོད་སྟབས། ད་ལྟ་མནའ་འབྲེལ་རྒྱལ་ཁབ་ཚོས་གནད་དོན་དེའི་རིགས་དེ་འབྱུང་འགྱུར་ལ་སྔོན་འགོག་གི་འཆར་གཞི་བཏིང་དགོས་ཀྱི་ཡོད་པ་དང་། ན་ནིང་ལོ་ཡི་མ་ཌི་རི་ལ་སྐོང་ཚོགས་གནང་བའི་ནུབ་ཆིངས་སྒྲིག་འཛུགས་ཀྱི་ལྷན་ཚོགས་ཐོག་རྒྱ་ནག་གིས་ཡོ་རོབ་དང་ནུབ་རྒྱ་མཚོ་ཆེན་པོ་ཡི་བདེ་འཇགས་ལ་ཕྱོགས་ཡོངས་ནས་འགྲན་སློང་བྱེད་ཀྱི་འདུག་ཅེས་ནུབ་ཆིངས་སྒྲིག་འཛུགས་ཀྱིས་ཐོག་མར་གསལ་སྟོན་གནང་ཡོད་པ་རེད། ད་ལོ་ཡི་ཝེ་ནར་སི་ལྷན་ཚོགས་ཐོག་ནུབ་ཆིངས་སྒྲིག་འཛུགས་ཀྱི་གོང་ཞུས་སྒྱུར་བཅོས་དེ་དངོས་སུ་དོན་ཐོག་འཁྱོལ་ཐབས་གནང་རྒྱུ་རེད་འདུག། ནུབ་ཆིངས་སྒྲིག་འཛུགས་ཀྱིས་ཐའེ་ཝན་དང་འགྲུལ་སྐྱོད་བདེ་འཇགས་ཀྱི་གནད་དོན་ལས་གཞན། པེ་ཅིང་གིས་ཡོ་རོབ་ལ་བརྡ་འཕྲིན་ཕྲན་རབས་ལྔ་པ་ལ་སོགས་པའི་གཞི་རྩའི་རྨང་གཞི་ཡི་སྒྲིག་ཆས་ཐད་ཤུགས་རྐྱེན་རྒྱ་སྐྱེད་གཏོང་བཞིན་པའི་སྐོར་བློ་འཚབ་ཇེ་ཆེར་འགྲོ་བཞིན་པ་རེད། So cyber and hybrid activities. རྒྱ་ནག་གིས་དྲ་རྒྱ་དང་རྣམ་པ་འདྲ་མིན་གྱི་བྱ་འགུལ་སྤེལ་བར་བརྟེན་ནས། ཡོ་རོབ་ནང་ཆབ་སྲིད་ཀྱི་ཤུགས་རྐྱེན་རྒྱ་སྐྱེད་གཏོང་བཞིན་པ་དེ་མི་ཚང་མས་བློ་འཚབ་བྱེད་དགོས་པ་ཞིག་ཆགས་ཡོད་པ་རེད། ཧིན་རྡུ་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་ཨོ་སི་ཁྲེ་ལི་ཡ་དང་ཉི་ཧོང་། ནིའུ་ཛི་ལན་ཌི། ལྷོ་ཀོ་རི་ཡ་བཅས་ན་ནིང་ལོ་ལ་ནུབ་ཆིངས་སྒྲིག་འཛུགས་ཀྱི་ལྷན་ཚོགས་ལ་མཉམ་ཞུགས་བྱས་ཡོད་པ་དང་། ད་ལོ་ཡི་ལྷན་ཚོགས་ཐོག་ལ་ཡང་མཉམ་ཞུགས་བྱ་རྒྱུ་རེད་འདུག། These Indo-Pacific countries, རྒྱལ་ཁབ་དེ་ཚོས་རྒྱ་ནག་དང་འབྲེལ་འདྲིས་བྱེད་ཕྱོགས་ཐད་ནས་ཉམས་མྱོང་ཕུན་སུམ་ཚོགས་པ་བསགས་ཡོད་པའི་རྐྱེན་གྱིས། རྒྱལ་ཁབ་དེ་ཚོ་དང་ལྷན་དུ་བགྲོ་གླེང་གནང་བ་ཡིན་ན། རྒྱ་ནག་གི་ངོ་བོ་ཤེས་རྟོགས་ཐུབ་རྒྱུ་ལ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག། གོང་ཞུས་རྒྱལ་ཁབ་དེ་དག་གིས་རྒྱ་ནག་གི་ཉེན་ཁ་ཞེས་པ་ཞིག་ད་ལྟ་གཞི་གྲུབ་ཡོད་པར་ཚང་མས་མོས་མཐུན་གནང་གི་ཡོད་ཀྱང་། རྒྱ་ནག་གི་ཉེན་ཁ་ཟློག་ཐབས་ཀྱི་ལག་ལེན་ཐད་ནས་ལྟ་ཚུལ་ཐ་དད་ཆགས་སྲིད་པ་རེད་འདུག། རྒྱུ་མཚན་ནི་ད་ལྟའི་ཆར་ཡུ་རོབ་ཀྱི་རྒྱལ་ཁབ་མང་ཆེ་བས་རྒྱ་ནག་གི་མ་རྩ་དང་ཐོན་ཁུངས་ལ་ཤུགས་ཆེན་པོ་བརྟེན་དགོས་ཀྱི་ཡོད་པ་དང་། ཡུ་རོབ་མནའ་འབྲེལ་གྱིས་སྤེལ་བའི་གཞི་གྲངས་ལས། ཡུ་རོབ་ཀྱི་ཚོང་ཟོག་4000་གི་ནང་ནས་ད་ལྟ་རྒྱ་ནག་གིས་10%ཟིན་ཡོད་པ་དང་། ནང་འདྲེན་ལ་རྒྱ་ནག་གིས་20%ཟིན་གྱི་ཡོད་པ་རེད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།